ཨ་མི་རི་ཀའི་དབུས་གཞུང་གི་ལས་བྱེད་ས་ཡ་2་མིན་ཙམ་གྱིས་རྒས་ཡོལ་སྔ་སྣུར་གྱི་གྲོས་འཆར་དེ་ལ་བསམ་གཞིག་བྱེད་པའི་སྐབས་འདིར། དབུས་ཁྲིམས་དཔོན་གྱི་གྲོས་འཆར་དེ་ཁྲིམས་མཐུན་ཡིན་དང་མིན་ལ་དགོངས་པ་བཞེས་ཀྱི་ཡོད་པ་རེད། Going to save the American དེས་ཨ་མི་རི་ཀའི་མི་མང་གི་དངུལ་ཌོ་ལར་ས་ཡ་བཅུ་གྲངས་མང་པོ་སྐྱོབ་ཐུབ་རྒྱུ་རེད། ལས་བྱེད་ཚོས་ང་ཚོའི་གྲོས་འཆར་ཡག་པོ་བཏོན་པ་དེ་ངོས་ལེན་ཞུ་རོགས་ཅེས་གསུངས་འདུག་གློག་འཕྲིན་ནང་ལ་Fork in the Road་ཞེས་པའི་བརྗོད་གཞི་བྱས་པའི་ཡི་གེ་དེའི་ནང་། ལས་བྱེད་ཚོས་ད་ལྟ་ནས་རྩ་དགོངས་ཞུས་ནས་སྤྱི་ཟླ་9་པ་བར་གླ་ཕོགས་ཐོབ་རྒྱུ་དེ་མིན་ལས་ཀ་ནས་ཕུད་ཉེན་ཡོད་ཅེས་འཁོད་ཡོད་པ་རེད། གཟའ་ཕུར་བུར་གྲོས་འཆར་དེའི་དུས་ཚོད་མ་ཡོལ་བའི་སྔོན་ལ་བྷོ་སི་ཊོན་དབུས་ཁྲིམས་དཔོན་ཞིག་གིས་དེ་བཀག་པ་དང་། གཟའ་ཟླ་བའི་ཉིན་དེའི་སྐོར་ཉན་ཞིབ་འཚོགས་རྒྱུ་བྱས་ཡོད་པ་རེད། ལས་བྱེད་མཐུན་ཚོགས་གསུམ་གྱིས་ཁྲོམ་འཛིན་སྐྱོང་གི་རྒས་ཡོལ་སྔོན་ལ་ཞུ་བའི་གྲོས་འཆར་དེ་ནི་ཁྲིམས་འགལ་དང་འགྲོ་ལུགས་མེད་པ་རེད་ཅེས་ཁྲིམས་གཏུག་བྱས་ཡོད་པ་རེད། Nobody has said what will happen to the services. ཨ་མི་རི་ཀའི་མི་མང་ལ་མཁོ་བའི་ཞབས་ཞུའི་ལས་ཀར་ག་རེ་ཆགས་མིན་ཐད་སུ་གང་གིས་གང་ཡང་བཤད་མེད། འོན་ཀྱང་ལས་བྱེད་ཚོར་གསལ་ཁ་མེད་པའི་གྲོས་མཐུན་ལ་ས་རྟགས་བརྒྱབ་དགོས་ལུགས་བཤད་ཡོད་རེད་ལ། དེའི་ཐད་ལ་ལམ་སྟོན་མེད་པ་དང་འགན་ལེན་བྱེད་མཁན་ཡང་མེད་རེད་ཅེས་བརྗོད་ཡོད། ད་དུང་ལས་བྱེད་ཁྲི་6་ཡང་ན་ལས་བྱེད་3%་གྱིས་རྒས་ཡོལ་གྲོས་འཆར་དང་ལེན་བྱས་སོང་ཅེས་འཛིན་སྐྱོང་གིས་བརྗོད་ཡོད་པ་དང་། དེའི་ཁོངས་ནས་མི་གཅིག་གི་མིང་མེད་པའི་ཐོག་ནས། I kind of debated it for the མཚན་གཅིག་ལ་ངས་དེ་དང་ལེན་བྱེད་དགོས་མིན་ཐད་ལ་བསམ་བློ་ཞིབ་ཚགས་བཏང་ནས་མཐའ་མར་རྩ་དགོངས་ཞུ་རྒྱུ་ལན་བརྒྱབ་པ་ཡིན་ཅེས་བརྗོད་འདུག་ཆོན་ཌ་ལོ་ཌར་ནི་དམག་ཞབས་ཟུར་པའི་ལས་དོན་ལྷན་ཁང་དུ་ཕྱག་ལས་གནང་གི་ཡོད། ཁོང་གི་རྗེས་སུ་ག་རེ་ཆགས་མིན་ངེས་གཏན་མེད་རེད་ཅེས་བརྗོད་ཡོད། We just don't know if we're getting paid, if we're གལ་སྲིད་ང་ཚོས་སྤྱི་ཟླ་9་པ་བར་དུ་ལས་ཀ་བྱས་ནས་གླ་ཕོགས་རག་མིན་གསལ་པོ་མེད་པ་དང་། རྩ་དགོངས་མི་ཞུ་མཁན་རྣམས་ལས་ཀ་ནས་ཕུད་མིན་ཡང་གསལ་པོ་མེད་རེད་ཅེས་བརྗོད་འདུག་ཨ་རིའི་ABC་གསར་ཁང་ལ་གནས་ཚུལ་འབྱུང་ཁུངས་ཁག་ཅིག་གིས་བཤད་ན། ཨ་རིའི་རོགས་རམ་ལས་ཁུངས་USAID་ནང་ལས་བྱེད་14000་ནས་300་ལས་ཉུང་ཙམ་ལས་བཞག་རྒྱུ་མིན་པ་དང་། འཛིན་སྐྱོང་ལ་ལས་ཁུངས་དེ་སྒོ་བརྒྱབ་རྒྱུར་ཁྲིམས་ཐོག་ནས་གདོང་ལེན་བྱེད་དགོས་ཆགས་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།